རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྣམ་པ་ཚོའི་གྲོགས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་གུས་མོ་ངས་བརྙན་ཐུང་འདི་བཟོ་བའི་རྒྱུ་མཚན་ག་རེ་ཡིན་ལབ་ཡིན་ན། དེ་རིང་ནས་ས་ག་ཟླ་བ་དབུ་བཙུགས་དགོས་རེད་འདུག་བྱས་ཙང་ང་ཚོ་ནང་པ་སངས་རྒྱས་པའི་བྱེ་བྲག་ཅིག་སོང་ཙང་ས་ག་ཟླ་བ་སྐོར་ལ་ཨ་ནི་ཤེས་དགོས་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ལ། ནི་གུས་མོ་ང་རང་ངོས་ནས་རང་སྦྱོང་ཏོག་ཙམ་བྱས་ནས་ངས་ཤེས་མགྱོགས་དེ་རྣམ་པ་ཚོ་ལ་ཏོག་ཙམ་མར་ཁྱུག་ཙམ་བཤད་ཡིན། རྣམ་པ་ཁ་ཤས་ཅིག་ལ་ཕན་ཐོགས་ཐུབ་པའི་རེ་བ་ཡོད་འདུག་བོད་ཟླ་བཞི་པ་ལ་ཨ་ནི་ས་ག་ཟླ་བ་ཟེར་གྱི་འདུག་ཨ་ནི་ས་ག་ཟླ་བ་གི་མིང་གཞན་པ་དེ་ག་རེ་འདུག་ལབ་ཡིན་ན། འབུམ་འགྱུར་ཟླ་བ་ཟེར་གྱི་འདུག་འབུམ་འགྱུར་ཟླ་བ་ཟེར་བའི་རྒྱུ་མཚན་དེ་ག་རེ་འདུག་ལབ་ཡིན་ན། གལ་སྲིད་ཁྱེད་རང་གིས་དགེ་བའི་ལས་གཅིག་བྱས་པ་ཡིན་ན་དེ་འབུམ་ལ་འགྱུར་ཡས་ཀྱི་ཨ་ནི་ཟླ་བ་གཅིག་བཟང་པོ་གཅིག་སོང་ཙང་ཨ་ནི་འདི་ལ་འབུམ་འགྱུར་ཟླ་བ་ཡང་ཟེར་སྲོལ་འདུག་ང་ཚོ་བོད་ཁ་བ་གངས་ཅན་གྱི་ནང་པ་ཡོངས་ཀྱིས་ཨ་ནི་དུས་ཆེན་འདི་སྲུང་བརྩི་བྱེད་པ་དང་། དེ་ནང་བཞིན་དུས་ཆེན་ཁྱད་པར་ཅན་འདི་ཆགས་དགོས་པའི་རྒྱུ་མཚན་གཙོ་བོ་འདི་དང་པོ་ང་རང་ཚོས་ཨ་ནི་སངས་རྒྱས་ཀྱི་མཛད་པ་12་འདི་ཤེས་དགོས་པ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་ང་རང་ཚོ་སློབ་གྲྭ་ཡོད་དུས་ཙམ་པའི་བོད་ཡིག་རྒན་ལགས་དང་ཆོས་དགེ་དང་ད་ནང་པའི་ལྟ་གྲུབ་རྒན་ལགས་ཡོད་རེད་པ། ཁོང་རྣམ་པ་ཚོས་ང་ཚོ་ལ་སངས་རྒྱས་ཀྱི་མཛད་པ་12་ལ་སོགས་པ་འདུག་སེ་མར་བསླབ་གནང་ཡོད་རེད་པ། མཛད་པ་12་འདི་ག་རེ་འདུག་ཞུས་པ་ཡིན་ན། དགའ་ལྡན་གྱི་གནས་ནས་འཕོ་བའི་མཛད་པ། ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། སྐུ་བལྟམས་པའི་མཛད་པ། གཞོན་ནུའི་རོལ་རྩེད་མཛད་པའི་མཛད་པ། བཙུན་མོའི་འཁོར་གྱིས་རོལ་བའི་མཛད་པ། རབ་ཏུ་བྱུང་བའི་མཛད་པ། ལོ་དྲུག་དཀའ་བ་སྤྱད་པའི་མཛད་པ། བྱང་ཆུབ་ཤིང་དྲུང་དུ་གཤེགས་པའི་མཛད་པ། བདུད་བཏུལ་བའི་མཛད་པ། སངས་རྒྱས་པའི་མཛད་པ། ཆོས་འཁོར་བསྐོར་བའི་མཛད་པ། མྱ་ངན་ལས་འདས་པའི་མཛད་པ། ཨ་ནི་འོང་དུ་མཛད་པ་12་རེད་ཤག་ཞུ་རྒྱུ་ཡིན། བོད་ཟླ་བཞི་པ་འདི་གཙོ་བོ་ཨ་ནི་ད་ལྟ་མཛད་པ་12་ནང་ནས་མཛད་པ་བཞི་འདུག་མཉམ་དུ་འདུག་འཁེལ་བསྡད་ཙང་ཨ་ནི་དུས་ཆེན་འདི་ཁྱད་པར་ཅན་དང་སྲུང་བརྩི་བྱེད་པའི་རྒྱུ་མཚན་གཙོ་བོ་འདི་འདུག་སེ་རེད་ཤག་ཞུ་རྒྱུ་ཡིན། བོད་ཟླ་བཞི་པའི་ཚེས་པ་8་འདི་ལ་དུས་ཆེན་ཁྱད་པར་ཅན་གཅིག་འདུག་འདི་ག་རེ་འདུག་ལབ་ཡིན་ན་རབ་ཏུ་བྱུང་བའི་མཛད་པའི་དུས་ཆེན་རེད་ཤག་ནི་བོད་ཟླ་བཞི་པའི་ཚེས་པ་15་ཉིན་འདི་ལ་ཨ་ནི་མཛད་པ་གསུམ་འདུག་མཉམ་དུ་འཁེལ་བསྡད་ཤག་འདི་ག་རེ་འདུག་རྣམ་པ་ཚོ་ལ་ཞུས་པ་ཡིན་ན། མཛད་པ་དང་པོ་འདི་ཡུམ་གྱི་ལྷུམས་སུ་ཞུགས་པའི་མཛད་པ། མཛད་པ་གཉིས་པ་འདི་སངས་རྒྱས་པའི་མཛད་པ། གསུམ་པ་འདི་མྱ་ངན་ལས་འདས་པའི་མཛད་པ། འོང་འདུག་བྱས་ནས་ས་ག་ཟླ་བ་འདི་ལ་ཨ་ནི་སངས་རྒྱས་ཀྱི་ཨ་ནི་མཛད་པ་12་ནང་ནས་མཛད་པ་བཞི་འདུག་མཉམ་དུ་འཁེལ་ཙང་དུས་ཆེན་ཁྱད་དུ་འཕགས་པ་འདི་སྲུང་བརྩི་བྱས་འདུག་རེད་ཤག་ང་ཚོ་བོད་ཁ་བ་གངས་ཅན་པའི་དུས་ཆེན་དེ་བཏང་སྲོལ་ག་འདྲ་འདུག་ཞུས་པ་ཡིན་ན། ཨ་ནི་གླིང་སྐོར་འགྲོ་ཡས་དང་མཆོད་མཇལ་འགྲོ་ཡས་དང་དེ་ནང་བཞིན་གྱི་ཨ་ནི་སྦྱིན་པ་བཏང་ཡས་དང་སངས་རྒྱས་ལ་མཆོད་པ་ཕུལ་ཡས་དང་དེ་ནང་བཞིན་སྨྱུང་གནས་ལ་ཞུགས་ཡས་དང་དེ་ནང་བཞིན་གྱི་ཨ་ནི་སྲོག་གཅོད་སྤང་བ། སེམས་ཅན་ཚེ་ཐར་བཏང་ཡས་ལ་སོགས་པ་གནང་གི་འདུག་ཨ་ནི་དཀར་ཟས་རོལ་ཡས། དཀར་ཟས་རོལ་ལབ་ཡིན་ན་ཤ་མ་ཟ་ཡས་ཡོད་རེད་པ། ཟླ་བ་འདི་ནང་ལ་ཤ་མ་ཟ་ཡས་དེ་འདྲས་ཀྱི་རྣམ་དཀར་དགེ་བའི་ལས་མང་པོ་ཅིག་སྒྲུབ་གནང་གི་འདུག་དེ་རིང་གུས་མོ་ངས་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་འདི་ག་རེ་ཡིན་ལབ་ཡིན་ན། ངས་སེམས་གཏིང་ནས་རྣམ་པ་ཚོ་ལ་འབོད་སྐུལ་ཅིག་ཞུ་ཡས་ཡིན། འདི་ག་རེ་ཡིན་ལབ་ཡིན་ན། ས་ག་ཟླ་བ་བར་དུ་འདི་ལ་ཨ་ནི་ཁྱེད་རང་རྣམ་པ་ཚོས་དཀར་ཟས་གང་མང་མང་ཅིག་མཆོད་རོགས་གནང་། བྱས་ཙང་ཨ་ནི་ཤ་འདི་སྤང་རོགས་གནང་ཟེར་ངའི་རེ་སྐུལ་ཆེ་ཤོས་ཅིག་ཡིན། རྣམ་པ་ཚོའི་ངོས་ནས་ཨ་ནི་ཐུགས་རྗེ་གཟིགས། ཤ་འདི་གལ་སྲིད་ཁྱེད་རང་ནམ་རྒྱུན་ཤ་ཞེ་པོ་ཅིག་མཆོད་ཀྱི་ཡོད་པ་ཡིན་ན་སོ་སོའི་ངོས་ནས་གང་ཉུང་ཉུང་ཅིག་མཆོད་ཡས་དང་། ས་ག་ཟླ་བ་བར་དུ་ལ་དཀར་སྐྱོང་གང་མང་མང་གནང་རོགས་གནང་ཟེར་འདི་ངའི་འབོད་སྐུལ་ཆེ་ཤོས་ཡིན། སྤྱིར་བཏང་ཁྱེད་རང་ནང་པ་སངས་རྒྱས་པའི་ཆོས་འདི་ལ་ཁས་ལེན་གྱི་ཡོད་ནའི་རེད། ལེན་གྱི་མེད་ནའི་རེད། སོ་སོའི་ངོས་ནས་ཤ་འདི་སྤངས་པ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད་བསམ་གྱི་འདུག་སོ་སོའི་འཕྲོད་བསྟེན་ཡིན་པ་ཡིན་ནའི་རེད། གལ་སྲིད་ཁྱེད་རང་ནང་པ་སངས་རྒྱས་པའི་ཆོས་འདི་ཁས་ལེན་གྱི་ཡོད་པ་ཡིན་ན་སྲོག་གཅོད་སྤང་ལས་འདི་ད་དགེ་བ་ཆེ་ཤོས་རེད་ཅེས་བརྩིས་གནང་གི་འདུག་ག་བྱས་ཙང་སོ་སོའི་ངོས་ནས་གང་མང་མང་གི་དཀར་སྐྱོང་གནང་རོགས་གནང་ཟེར་ངའི་རེ་སྐུལ་ཆེ་ཤོས་དེ་ཡིན་ལ། ནི་དེ་ནང་བཞིན་གལ་སྲིད་ཁྱེད་རང་ནང་པ་སངས་རྒྱས་པའི་ཆོས་དེ་ཁས་ལེན་མེད་པ་ཡིན་ན་སོ་སོའི་འཕྲོད་བསྟེན་གྱི་ཆེད་དུ། ཤ་མ་ཟས་པ་ཡིན་ན་སོ་སོ་ལ་གཟུགས་པོ་ལ་བདེ་ཐང་གི་ཆེད་དུ་ཨ་ནི་ན་ཚ་མང་པོ་ཅིག་བཀག་ཡས་སྔོན་འགོག་བྱེད་ཐུབ་ཡས་ཀྱི་ནུས་པ་འདུག་ཨ། སོ་སོའི་ངོས་ནས་ཨ་ནི་དཀར་སྐྱོང་གང་མང་མང་གནང་རོགས་གནང་ཟེར་འདི་ངའི་སེམས་གཏིང་ནས་འབོད་སྐུལ་ཡིན། དེ་ནང་བཞིན་ང་ཚོ་ད་བརྙན་ཐུང་མང་པོ་ཅིག་ནང་གཟིགས་ཀྱི་ཡོད་རེད། སེམས་ཅན་དེ་ཚོ་མ་བསད་སྔོན་ནས་སྡུག་པོ་ག་ཚོད་བཏང་གི་འདུག་དེ་ནང་བཞིན་གྱི་སེམས་ཅན་དེ་ཚོ་བསད་དུས་གསོན་པོ་པགས་པ་བཤུ་ཡས་དང་ལ་སོགས་པ་བྱེད་ཀྱི་འདུག་ཨ། བྱས་ཙང་སོ་སོའི་ངོས་ནས་ཐུགས་རྗེ་གཟིགས། བྱམས་དང་སྙིང་རྗེ་སྐྱེས་ནས་ཨ་ནི་དཀར་ཟས་གང་མང་མང་རོལ་རོགས་གནང་། ས་ག་ཟླ་བ་གཅིག་པུ་མིན་པ་ས་ག་ཟླ་བ་ཚར་སོང་ནས་ལས་ཨ་ནི་ཁྱེད་རང་གལ་སྲིད་ཉི་མ་གཅིག་ལ་ཤ་ཐེངས་མ་གསུམ་མཆོད་ཀྱི་ཡོད་མེད་ན་ཐེངས་མ་གཉིས། ཡང་མིན་ཐེངས་མ་གཅིག་ག་ལེ་ག་ལེ་ཉུང་བཏང་རོགས་གནང་ཟེར་འདི་ངའི་རེ་སྐུལ་ཆེ་ཤོས་དེ་ཡིན། བྱས་ཙང་ལག་པ་གཉིས་ཐལ་མོ་སྦྱར་ནས་ངས་སེམས་ཅན་ཡ་ང་བའི་སེམས་ཅན་ཚང་མ་དུད་འགྲོ་དེ་ཚོའི་ ཚབ་ཞུས་ནས་དེ་རིང་བོད་ཁ་བ་ཅན་གྱི་ཨ་ནི་བྱང་སེམས་ཅན་གྱི་སྤུན་ཟླ་ཡོངས་ལ་ཨ་ནི་སེམས་གཏིང་ནས་ཨ་ནི་ས་ག་ཟླ་བ་འདིའི་བར་དུ་ལ་རྣམ་པ་ཚོའི་ངོས་ནས་ཨ་ནི་ཤ་སྤང་ཡ་དང་དཀར་ཟས་མཆོད་ཡ་དང་། དེ་ནང་བཞིན་ས་ག་ཟླ་བ་ཚར་བའི་རྗེས་སུ་ཡང་སོ་སོའི་ངོས་ནས་ཨ་ནི་བྱམས་དང་སྙིང་རྗེ་སྒོམ་ནས་སེམས་ཅན་དེ་ཚོ་ལ་དངོས་གནས་ཁོ་རང་ཐར་པ་བཏང་རོགས་གནང་། དེ་ཚོའི་ཤ་དེ་གང་ཉུང་ཉུང་མཆོད་རོགས་གནང་། དེ་ངའི་རེ་སྐུལ་ཡིན་ལ། ཨ་ནི་ད་ལྟ་བར་དུ་ངས་ལོ་17་ནང་ཤ་མ་ཟས་ནས་ཨ་ནི་ང་རང་ངོས་ནས་སེམས་ཅན་སྙིང་རྗེ་རང་ཡིན་འདུག་ཞུ་ཡ་ཡིན། ཨེ་མ་ཡ། ས་ག་ཟླ་བ་ཚང་མའི་དཀར་ཟས་ཟེར། སྟོན་པ་མི་གཡོ་འཁྲུངས་པའི་དུས་ཚིགས་རེད། ཚད་མེད་ཞི་བདེ་ཡོང་བའི་ཟླ་བ་རེད། དཀར་ཟས་པ་ཡི་ཟླ་བ་འགྱུར་ར་མོ། དཀར་ཟས་པ་ཡི་ཟླ་བ་འགྱུར་ར་མོ། ཨེ་མ་ཡ། ས་ག་ཟླ་ཚང་མའི་དཀར་ཟས་རོལ། སྟོན་པ་རྫོགས་སངས་རྒྱས་པའི་དུས་ཚིགས་རེད། གཞན་ནོ་བཞི་བཅུ་སྤོང་བའི་ཟླ་བ་འདི། དཀར་ཟས་པ་ཡི་ཟླ་བ་འགྱུར་བར་སྨོན། དཀར་ཟས་པ་ཡི་ཟླ་བ་འགྱུར་བར་སྨོན། ཨེ་མ་ཡ། ས་ག་ཟླ་བ་ཚང་མའི་དཀར་ཟས་ཟེར། སྟོན་པ་མྱ་ངན་འདས་པའི་དུས་ཚིགས་རེད། འབུམ་འགྱུར་དུས་ཆེན་དེ་སོང་རྫོང་ཟླ་བ་འདི། དཀར་ཟས་པ་ཡི་ཟླ་བ་འགྱུར་བར་སྨོན། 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 ཡུལ་མདོ་དབུས་ཁམས་གསུམ་སྤུན་ཟླ་ཚོ།